थोड़ा सा सर। VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ལོ་2026སྤྱི་ཟླ་2པའི་ཚེས་13ཉིན་གྱི་སྔ་དྲོ་ཕྱག་ཚོད་9དང་སྐར་མ་20ཙམ་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། Hi, my name is Yair Wexelblatt. I'm from New York in America. And it was just such an honor to be able to meet His Holiness. मुझे बहुत अच्छा लगा और बहुत अच्छा दर्शन मिला, बड़ा अच्छा हुआ मुझे। རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔ་ལོ་སྤྱི་ཟླ་12ཀྱི་ཚེས་12ནས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཟླ་བ་2ཙམ་རིང་གི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། ཟླ་བ་འདིའི་ཕྱི་ཚེས་9ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ཞབས་སོར་བདེ་བར་འཁོད་ཡོད་པ་དང་། རྒྱལ་ས་ལྡི་ལི་ལ་ཡ་རྒྱ་གར་གྱི་གནད་ཡོད་མི་སྣ་མཇལ་འཕྲད་རེད། དེ་ག་ནང་བཞིན་སྐུ་ཡི་འཕྲོད་བཞེས་བརྟག་དཔྱད་དང་དེ་གའི་ཆ་ཚང་ལེགས་པར་གྲུབ་རྗེས། དེ་རིང་སྔ་དྲོ་བཞུགས་སྒར་ལ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ཐུགས་དགའ་བོ་བྱུང་སོང་། རིན་པོ་ཆེ་མཇལ་གི་བྱུང་། ངས་ན་ཐུགས་སེམས་པ་ནང་སྐྱིད་པོ་བྱུང་སོང་། རིན་པོ་ཆེ་མཇལ། ངས་ནེ་པཱལ་ནས་འོང་། ནང་སེམས་པ་སྐྱིད་པོ་བྱུང་། རིན་པོ་ཆེ་གི་ཐུགས་རྗེ་བྱུང་། ཨོ་ད་རིན་པོ་ཆེ་མཇལ་ཁ་ཡག་པོ་ཐོབ་སོང་། ད་ངས་ནང་སེམས་པ་དགའ་བོ་བྱུང་སོང་། ངས་ནེ་པཱལ་གྱི་ཧི་མ་ལའི་ཕྱོགས་ནས་ཡོང་ཡིན། ད་འདི་རུ་ཡོང་ན་ད་ངས་བལ་ཡུལ་ལ་བསྡད་ན་ཟླ་བ་2འགྲོ་སོང་། རིན་པོ་ཆེ་གི་མཇལ་ཁ་ཐོབ་འོང་བསམ་ནས་ངས་ཚུར་ལ་ཡོང་ཡིན། ད་ད་ལྟ་རིན་པོ་ཆེ་མཇལ་ཁ་ཐོབ་དང་བཀའ་དྲིན་ཆེན་པོ་བྱུང་སོང་། བཀའ་དྲིན་ཆེན་པོ་བྱུང་སོང་། དེ་ལ་ད་ཕྱག་དབང་ཐོབ་ཆེད་ཀྱི་ངས་བསམ་བློ་གཅིག་གོ་ད་སང་ཉིན་གནངས་ཉིན་ངས་ཕྱག་དབང་ཅིག་ཐོབ་ལ་དེ་ནས་ངས་ཕ་ཡུལ་ལ་ལོག་འགྲོ་གི་ཡིན། Hi, I'm Jordan Yoskowitz. I'm from the United States of America, from Chicago. Meeting His Holiness the Dalai Lama was a really, really powerful and incredible experience, and he felt like such a spiritual man, even to someone who isn't a Buddhist. It was just so powerful to be in his presence. གོང་ས་མཆོག་མཇལ་ཁ་ཞུས་ནས་ཚོར་བ་དཔེ་སྐྱིད་པོ་སླེབས་སོང་། ད་ང་རང་སེམས་ཁྲལ་དང་ནི་ཚང་མ་མེད་པ་ཆགས་སོང་། ནི་ང་རང་ཚོར་བ་དཔེ་སྐྱིད་པོ་སླེབས། བལ་ཡུལ་ནས་འོང་བ་ཡིན། དེ་ནས་སྐོར་བྱས་ཏེ་རིན་པོ་ཆེ་མཇལ་རྒྱུ་དེ་ན་ཡིན་ན་ད་དེ་ད་ལན་མཇལ་ལ་རི་ཏེ་ཁོག་པ་ག་རི་བསམ་པ་ག་རི་འདྲ་ཟེར། མཇལ་ཁ་མཇལ་ཁ་དེ་སང་ཉིན་ཡང་མཇལ་ཁ་ཞུ་གི་ཡིན། I'm Daphne, and I'm from the U.S. And my experience meeting His Holiness and being in his presence was really, really life-changing. I noticed how much the energy immediately shifted when he was coming out, and just seeing all the women singing and the emotion on their faces was really, really powerful, and I don't think I'll ever forget it. मेरा नाम पासाङ लामू लामा। मैं नेपाल से आया हूँ। नेपाल के अंदर भी बहुत दूर से आया हूँ। जो नेपाल का मेन सिटी है ना, वहाँ तक पहुँचने के लिए हम दो प्लेन चढ़ के आया है, उसके बाद इधर आया है। རིན་པོ་ཆེ་མཇལ་ནས་དཔེ་སེམས་པ་སྐྱིད་པོ་བྱུང་། ཡོག་ལ་ལན་གཅིག་མཇལ་སོང་། ཡང་གཡས་རུ་མཇལ་སོང་། ཐ་མ་གཉིས་མཇལ་སོང་། ཁྱོད་ལ་ཁ་ཆེ་ཞིག་ལ་ལན་གྱི་དེ་རུ་ལན་གཅིག་མཇལ་སོང་། ཁྱོད་ལ་ག་ནས་པི། ང་ཚོ་སྤི་ཏི་ནས་ཡོང་རེད། སྤི་ཏི་ནས་ཡོང་། སྤི་ཏི་ནས་ཡོང་། ལགས་སེ། ཁ་ས་སྤི་ཏི་ཁ་ས། It was truly an honor to be here to greet His Holiness the Dalai Lama. My name is Sharon Goldman, and I'm the director of a group of students, school called Kivunim. They come to study with us for the year, and we learn about universal values and ethics. And His Holiness the Dalai Lama has so much to teach the world and to teach us as well, that we were really blessed to be able to be here to welcome him back to his home, and that we can be part of this whole experience, me and all of my students who are here with me. So. Okay, thank you. ང་ཚོ་ཨུམ་ལ་ནས་ཡིན་ར། ཨུམ་ལ་དེ་ནེ་པཱལ་ཁོང་ཚོ་ལ་རེད། ནི་ང་རེ་ས་མཚམས་ཐག་ཉེ་བ་རེད། ཕ་ཀི་སི་ཐན་ཐག་ཉེ་བ་གཅིག་པུ་རེད་ར། ང་ཚོ་རིན་པོ་ཆེ་མཇལ་ཁ་ལ་ཡར་ནས་དངོས་གནས་ཡར་ནས་མར་ཡར་རིན་པོ་ཆེ་མཇལ་ཁ་ལ་ཡིན། ང་ཚོ་བོད་ཡུལ་ལ་ནི་རིན་པོ་ཆེ་ལྷོ་ཕྱོགས་ཐུག་དགོས་ར། ཡིན་ན་ང་ཚོ་སྐད་མ་ཤེས་ནས་བྱས་ནས་ལྷོ་ཕྱོགས་ལ་བཅར་ཐུབ་མ་སོང་། ཨ་ནི་འདི་ལ་དེ་ལ་ཁ་སང་ནས་རིན་པོ་ཆེ་ལ་ལྟ་རེ་འདི་ལ་བསྡད་ཡིན་ཨ། ཨ་ནི་འདི་ནས་སྒུག་བསྡད་ཡིན་མ། སང་ཉིན་ང་ཚོ་རིན་པོ་ཆེ་ཆགས་རེད། ང་ཚོ་རིན་པོ་ཆེ་ཆགས་རེད། ད་སྐྱབས་མགོན་རིན་པོ་ཆེ་རྒྱུན་རིང་པོ་ཅིག་ལྷོ་ཕྱོགས་གཞིས་ཆགས་ལ་ཕེབས་ར། ད་ལྟ་ང་ཚོ་ཧོབ་ཏུ་ལ་དྷ་རམ་ས་ལ་ལ་ཕེབས་དུས་ག་ལ་སེམས་ནང་ལ་ར་སྐྱིད་པོ་ཞེ་པོ་ཚོར་ཡི་འདུག་ར། འདི་ག་ལ་ད་ང་ཚོ་རྩ་བའི་གི་རིག་གཞུང་གི་ཚོགས་པ་ཟེར་ར། ཟློས་གར་བོད་གཞུང་ཟློས་གར་ཚོགས་པ་རིག་གཞུང་ཚོགས་པ་སོང་ཙང་ཨ་ནི་ང་ཚོ་གོ་སྐབས་དཔེ་ཡག་པོ་རག་གི་འདུག་ར། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་བ་ཙམ་གྱིས་སེམས་ནང་ལ་དགའ་ཚོར་ཆེན་པོ་དཔེ་འདུག་ཨ་ནི་འདི་ག་ལ་ང་ཚོ་ད་ལོ་གསར་བ་འདི་ཉེ་འགྲམ་སླེབས་ཡོད་ར། ཨ་ནི་འདི་ག་ལ་ང་རང་གི་སེམས་ནང་ལ་ར་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པར་ཤོག་ལབ་ཡ་དེ་དང་། ཨ་ནི་བོད་མི་མང་ལ་ར་དབུ་ཁྲིད་འདི་འདྲ་ཞིག་མེད་ན་ཨ་ནི་ང་ཚོ་ལ་ག་ཡེ་སྐུ་ཚེ་ཕན་ཐོགས་ཆེན་པོ་ཡོང་ས་མ་རེད། སེམས་ནང་ལ་འོ་ད་ཧ་ར་སླེབས་འདུག་ཐུགས་རྗེ་གནང་།